བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་11དང་། ཕྱི་ལོ་2012ཟླ་བ་4པའི་ཚེས་3གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུ་རུའི་གནས་མཆོག་མཚོ་པདྨར་མང་ཚོགས་ཁྲི་ཚོ་བརྒལ་བར་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་བཀའ་དབང་བསྩལ་ཡོད་པ་དང་། ཉིན་རྒྱབ་ཏུ་གསར་དུ་བཞེངས་པའི་ཟངས་མདོག་དཔལ་རི་ཕོ་བྲང་དབུ་འབྱེད་མཛད་འདུག་མཚོ་པདྨ་ནས་ཕྱི་དྲིལ་བོད་ཡིག་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ལགས་ཀྱིས་བཏང་གནས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚོ་པདྨར་ཉིན་གཉིས་ཆོས་འབྲེལ་མཛད་འཕྲིན་གྱི་ཉིན་གཉིས་པར་སྔ་དྲོ་ཆུ་ཚོད་6དང་ཕྱེད་ཀའི་ཐོག་མཚོ་པདྨའི་གསུང་ཆོས་ར་བའི་ནང་ཐོག་མར་ཆུ་ཚོད་1རིང་བཀའ་དབང་གི་སྒྲུབ་ཞག་སྔོན་དུ་མཛད་རྗེས་ནང་ཆོས་ངོ་སྤྲོད་ཀྱི་སྔོན་འགྲོའི་གསུང་ཆོས་སྩལ་བ་དང་། དེ་རྗེས་བཀའ་དབང་དངོས་གཞི་དབུ་འཛུགས་མཛད་འདུག་བཀའ་དབང་ཡོངས་སུ་ལེགས་པར་གྲུབ་མཚམས་ཕྱེད་ཡོལ་ཆུ་ཚོད་དང་པོ་དང་ཕྱེད་ཀའི་ཐོག་གསར་དུ་བཞེངས་པའི་ཟངས་མདོག་དཔལ་རི་ཕོ་བྲང་དབུ་འབྱེད་མཛད་འདུག་ད་དེ་འདྲའི་གནས་ཁྱད་པར་ཅན། དུས་ཚིགས་ཁྱད་པར་ཅན། ད་དེ་འདྲ་ཞིག་ལ་ཡ། ཆོས་འབྲེལ་གྱི་བྱ་བ། ད་ལྟ་ནས་ཅིག་ཨེ་འདྲ་དེར་དེ། ཅིག་སྒོ་འབྱེད་རྟེན་འབྲེལ་ད་མཛད་སྒོ་གནང་ཅིག་འདུག་ས་རེད། ཨེ་འདི་ཆ་ང་ཕེབས་མཁན། སྐུ་མགྲོན་རྣམ་པ་ཚོ་རེད། ཨེ་འདི། རི་ཀོན་རིན་པོ་ཆེ་ད་རྐང་ཐུགས་ཁུར་བསྐྱེད་བྱས། ཨེ་ད་གའི་ཁོངས་གཏོགས་ཀྱི་ཅིག་དགེ་འདུན་ཚང་མ་ལོག་མེ་ཏོག་ཧུར་སྐྱེད་གནང་བྱས། ད་འབྲས་བུ་དེ་གའི་ཡོངས་སུ་སྨིན་བྱས། ད་དངོས་གནས་རང་གྲུབ་འབྲས་དེ་གའི་ཡག་ཐག་ཆོད་བྱུང་ཤག་ཐུགས་རྗེ་ཆེ་ཞེས་ཞུས་པ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྙིང་མ་དགོན་དུ་ཚེས་བཅུའི་གསུང་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་ཀྱིས། ཚེས་བཅུའི་གསུང་ཚོགས་གསུང་འདོན་མཛད་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་ཉི་ཧོང་སྲིད་བློན་ཟུར་པ་སྐུ་ཞབས་ཨ་བི་ཤིན་ཛོ་མཆོག་དང་སྐུ་ཞབས་ཨ་སོ་ཏ་རོ་རྣམ་གཉིས་དང་མཇལ་འཕྲད་ཞུས་གནང་འདུག་འདི་གའི་གསར་འགོད་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། བཀའ་བློན་ཁྲི་པ་མཆོག་གིས་ཁ་སང་རེས་གཟའ་ཟླ་བ་ཉི་ཧོང་ནང་གི་ཉིན་གཉིས་པའི་མཛད་འཕྲིན་ཐོག་ཉི་ཧོང་སྲིད་བློན་ཟུར་པ་རྣམ་གཉིས་དང་མཇལ་འཕྲད་གནང་འདུག་པ་མ་ཟད། ཊོ་ཀིའོ་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཨི་ཤི་ཧ་ར་ཤིང་ཏ་རོ་མཆོག་དང་ཡང་མཇལ་འཕྲད་གནང་འདུག་ད་དུང་ཁ་སང་གི་ཉིན་ཉི་ཧོང་ནང་རྟེན་གཞི་བྱས་པའི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ནས་གསར་འགོད་ལྷན་ཚོགས་ཤིག་གོ་སྒྲིག་ཞུས་འདུག་པར། བཀའ་བློན་ཁྲི་པ་མཆོག་གིས་དེར་གསར་འགོད་པས་བོད་ནང་རང་ལུས་མེར་སྲེག་སོགས་ཀྱི་དྲི་བར་ཕུལ་བར་བཀའ་ལན་ཡང་གནང་འདུག I want to ask a couple of questions here now. It's about self-immolations. You know, actually, you know, I visited to Qinghai province the last month. You know, even though on the first day, yeah, I could visit some place. Yeah, I can't say exact name of place because, you know, have to protect their life. But, you know, actually, I could reach and I could meet some monk and take a picture. But, you know, on the first day, when I visit some place, you know, I was blocked by security forces and a local government officer. Even though the Qinghai province, you know, is open for foreign country, foreigners, but, you know, they suddenly told us it's not open for foreigner. You know, they changed that policy. So we cannot confirm any information from India or anything, because, you know, we foreigner cannot go anywhere. So I think it's a very difficult situation for a foreign journalist. So could you tell me, one question is, what do you think is that this situation in China is a kind of black box here in China? We cannot, no one knows exactly what happened inside of China, including Tibet and Sichuan, Qinghai province. And second of all is how can you stop these self-immolation? You know, even though you announced your stand in January 21st, but after January, you know, February and March, lots of monk has been abducted. So could you tell me, how can you do that? Thank you. Now, how can we stop self-immolation inside Tibet? When you put that question, you're accepting or agreeing with the Chinese argument. Self-immolation is wrong and ought to be stopped. In some ways, in some ways. As I said, if self-immolation ought to be stopped, the blame and the solution lies with Beijing. If they stop repression, self-immolation will stop. if the repression continues, self-immolation or some form of protest will take place because the Chinese government does not allow any conventional form of protest. You try hunger strike in Tibet, they will not allow. You try the street march, they will not allow. You try demonstration, not allow. Even if you want to paste posters on walls, it's not allowed. You get arrested. When you have that kind of system in place where you simply don't allow any form of protest, Tibetans are saying, instead of participating in peaceful protest, might as well self-immolate it because the consequences is similar. You might get torture or disappear or die, self-immolate or die. So the blame lies with Beijing and the solution also lies with Beijing. From our side, we can make appeals, and repeated appeals, not just in January 26th. We also made appeals in March 12th or 13th. Again, Tibetans not to resort to self-immolation. And I'm making appeal right here today. But unfortunately, I don't know whether Tibetans will hear what I have to say to begin with, because Chinese government censor everything inside Tibet. They cut off cell phone, they cut off any internet access. So that is the issue here. དེ་བཞིན་ཉི་ཧོང་ནང་གི་གསར་འགྱུར་བཀོད་མཁན་སྙན་གྲགས་ཆེ་བ་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་དང་ལྷན་དུ་བོད་ཀྱི་གནས་སྟངས་ཐོག་བགྲོ་གླེང་བྱས་པའི་ཆེད་དོན་དྲི་བར་བཀའ་ལན་ཡང་གནང་ཡོད་སྐོར་བཅས་བཀའ་ཁྲི་མཆོག་གི་ཉིན་གཉིས་པའི་མཛད་འཆར་སྐོར་འདི་གའི་གསར་འགོད་པས་སྐུ་ཚབ་དོན་གཅོད་ལྷག་པ་མཚོ་སྒོ་ལགས་སུ་བཅར་འདྲི་ཞུས་པར་ཁོང་གིས། དང་ཐོག་མ་དེ་ལ་ཡང་སྔ་ཐོག་ཅི་ཅི་ཟེར་ཡ་གི་ཉི་ཧོང་གི་དུས་དེབ་བགོ་འགྲེམས་ཕལ་ཆེར་འགོ་ཁྲིད་ནས་ཁྲི་10་ཙམ་ཡོད་པའི་དེ་འདྲ་བཤད་ཀྱི་འདུག་ཨ་ནི་དུས་དེབ་འདི་སྤྱིར་བཏང་གི་དེབ་ཁང་དང་དེ་འདྲའི་ནང་ལ་ཚོང་འགྲེམས་བྱེད་ཀྱི་དུས་དེབ་ཡིན་ས་མ་རེད། དུས་དེབ་འདིའི་ནང་གི་ཁྲི་10་འདི་ཨ་ནི་པར་ཁང་དེ་ནས་ཉི་ཧོང་གི་ཆབ་སྲིད་མཁན་དང་ཚོང་སྒྱུར་ཁང་། གཞུང་གི་གནད་ཡོད་ལས་ཁུངས་ཁག་ལ་ཡང་ཕྱིར་འགྲེམས་བྱེད་ཀྱི་ཡོད་རེད་ཟེར་བྱས་དེ་ཟེར་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཉི་ཧོང་ནང་ལོགས་ལ་ཡང་ཉམས་ཞིབ་བྱེད་མཁན་དང་ད་ག་ནང་བཞིན་མཐོ་རིམ་སློབ་གྲྭ་སྐད་གྲགས་ཆེ་དང་དེ་ཚོའི་ནང་ལོགས་ལ་བཏང་གི་ཡོད་རེད། དེའི་གི་དུས་དེབ་དེའི་ཆེད་དུ་ཨ་ནི་ཉི་ཧོང་གི་གསར་འགྱུར་བཀོད་མཁན་གྲགས་ཅན་ལྕམ་ས་ཀུ་ར་ལགས་དང་ཨ་ནི་བཀའ་བློན་ཁྲི་པ་གཉིས་ལྷན་ཞུགས་ཐོག་ལ་ཡ་ཨ་ནི་ཁོ་རང་ཚོ་ཕར་ཚུར་དྲི་བ་དྲིས་ལན་དང་དེ་འདྲས་ཀྱི་དུས་ཚོད་ཕྱག་ཚོད་1་དང་སྐར་མ་15་ཙམ་བཏང་བྱས་ཨ་ནི་དེའི་རིང་ལ་ཡ་བཅར་འདྲི་གནང་ཡག་གི་ནང་དོན་དང་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། དོན་དང་ལྡན་པ་རེ་བྱུང་སོང་ཅེས་ཞུ་བ་ཡིན། ཨ་ནི་བཀའ་བློན་ཁྲི་པའི་བཀའ་བློན་དང་བཀའ་ལན་གནང་ཡག་དང་དེ་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་ངོ་མཚར་སྐྱེ་དགོས་ས་རེ་བྱུང་སོང་ཅེས་དེ་སྙིང་བསྡུས་ཅིག་ཞུ་བ་ཡིན། འདི་ཚར་བའི་རྗེས་ད་ག་རང་ལ་ཡ་ཨ་ནི་ཀྲོག་ཀྱོ་གྲོང་ཁྱེར་སྤྱི་ཁྱབ་ཨི་ཤི་ཧ་ར་ལགས་ཨ་ནི་བཀའ་བློན་ཁྲི་པ་ཕྱག་ཚོད་1་མན་ཙམ་ཞིག་སྐར་མ་45་ཙམ་ཞིག་ད་ག་ཚོད་དུས་ཚོད་རིང་ལ་ཡ་མཇལ་འཕྲད་གནང་སོང་། མཇལ་འཕྲད་གནང་བའི་རིང་ལ་ཡ་ཁོ་རང་བོད་པའི་གནད་དོན་ཐོག་ལ་ཡ་ད་གྲོགས་པོ་རྙིང་པ་བྱས། གདུང་སེམས་མཉམ་སྐྱེད་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་གྱི་གྲོགས་པོ་རྙིང་པ་ཅིག་རེད། དེ་འདྲ་སོང་ཙང་དེ་གས་དེའི་ཐོག་ལ་ཡ་ཨ་ནི་བཀའ་བློན་ཁྲི་པའི་ངོས་ནས་ཐུགས་རྗེ་ཆེ་ཞུས་པ་དང་འཚམས་འདྲི་ཞུས་པ་དང་སྦྲགས་ཨ་ནི་ཁོ་རང་ངོས་ནས་སླར་ཡང་ཨ་ནི་བོད་པའི་ཐོག་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་པ་ཙམ་མ་ཟད་ཨ་ནི་ཁོ་རང་གི་ངོས་ནས་ག་རེ་ཕྱག་རོགས་ཞུ་ཐུབ་ཡ་ནི་དེ་གས་དེ་ཞུ་ཡ་འདོད་པ་ཐུགས་འདོད་ཡོད་པའི་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་གནང་སོང་། ཨ་ནི་དེ་ཚར་བའི་རྗེས་དེ་ལ་ཡ་ཀྲོག་ཀྱོ་རྒྱལ་སའི་དཀྱིལ་ལ་གནས་གཞི་བྱས་པའི་ཕྱི་རྒྱལ་གསར་འགྱུར་ལས་ཁང་། Foreign Correspondent Club ཟེར་བྱས་དེའི་ནང་ལོགས་ལ་ཡ་ད་ཕྱི་རྒྱལ་གསར་འགོད་པ་གང་ག་ལོ་དེའི་ནང་འཛོམས་ས་དེ་རེད། དེའི་ཐོག་ལ་ཡ་ཨ་ནི་ཉིན་གུང་གསོལ་ཚིགས་ཅིག་དང་སྟབས་བསྟུན་བྱས་བྱས་གསར་འགྱུར་ལས་ཁང་དེ་ནས་བཀའ་བློན་ཁྲི་པ་ཕར་ལྷན་ཁང་དེ་ལ་ཡ་གདན་འདྲེན་ཞུས་ནས་ཨ་ནི་གསར་འགོད་པ་ཕལ་ཆེར་གསར་འགོད་པ་ཆེ་ཁག་མང་ཆེ་འཛོམས་ཤག་འཛམ་བུ་གླིང་གི་གསར་འགྱུར་ལས་ཁང་ད་ག་ནང་བཞིན་ཉི་ཧོང་གསར་འགྱུར་ལས་ཁང་མང་ཆེ་འཛོམས་པ་དེའི་ཐོག་ལ་ཡ་ཨ་ནི་འགོ་སྟོད་དེ་ལ་ཡ་སྐུ་ངོ་བཀའ་བློན་སྐར་མ་20་ཙམ་རིང་བོད་ཀྱི་གནས་སྟངས་དང་ཨ་ནི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་དམངས་གཙོའི་བཅོས་བསྒྱུར་ལ་གཞིགས་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་འདི་གི་དེ་ཨ་ནི་མི་མང་གི་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་བའི་བཀའ་བློན་ཁྲི་པ་ལ་ཡ་སྲིད་སྐྱོང་གི་སྐུ་དབང་འདི་གི་མར་བསྐྱུར་གནང་བའི་སྐོར་དང་ཨ་ནི་ད་ག་ནང་བཞིན་བོད་ནང་གི་ད་ལྟའི་གི་གནས་སྟངས་ཛ་དྲག་གི་གནས་སྟངས་དང་དེ་ཚོའི་སྐོར་ལ་ཡ་གསལ་བཤད་གནང་སོང་། དེའི་རྗེས་ད་ག་རང་ནས་ཨ་ནི་དྲི་བ་དྲིས་ལན་གསར་འགྱུར་བཀོད་མཁན་ཁོ་རང་ཚོ་རིམ་པས་རིམ་པས་ཀྱིས་ཨ་ནི་དྲི་བ་མང་པོ་ཞེ་དྲག་བཀོད་གནང་སོང་། ཨ་ནི་དྲི་བ་འདི་ཚོ་ལ་ཡ་ བཀའ་བློན་ཁྲི་པའི་ངོས་ནས་ཨ་ནི་རྦད་དེ་གསལ་བཤད་ཞིབ་ཅིང་རྒྱས་པ་གནང་ཡག་གི་གོ་སྐབས་དང་མ་སོང་ན་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ང་རང་སྒེར་གྱི་བསམ་ཚུལ་ལ་བྱས་པ་རེད་ཅེ་ན། ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་བོད་པའི་གི་གནད་དོན་གལ་ཆེན་པོ་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་གོ་རྟོགས་འཕེལ་རྒྱས་འགྲོ་ཡ་ལ་ཡ་དགེ་མཚན་ལྡན་པ་བྱུང་སོང་བསམ་པའི་གི་འོ་དེ་འདྲས་ཀྱི་བསམ་ཚུལ་བྱུང་། ཨ་ནི་འདི་ཚར་བའི་རྗེས་ལ་ཡ་མགྲོན་ཁང་ཚུར་ལོག་ཕེབས་བྱས། མགྲོན་ཁང་ནང་ལ་ཡ་སྲིད་བློན་ཟུར་པ་སྐུ་ཞབས་ཨ་བེ་ལགས་མཆོག་དང་། ཨ་ནི་སྐུ་ཞབས་ཨ་སོ་ཏཱ་རོ་ལགས་གཉིས་མཇལ་འཕྲད་གནང་བ་རེད། དང་པོ་དེ་ལ་ཡ་སྐུ་ཞབས་ཨ་བེ་ལགས་སྐར་མ་30་རིང་ལ་ཡ་མཇལ་འཕྲད་གནང་སོང་། སྐར་མ་30་རིང་ལ་ཡ་ཨ་ནི་འཚམས་འདྲི་དང་། སྤྱིར་བཏང་གི་ང་རང་ཚོའི་བོད་པའི་གནད་དོན་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ཨ་ནི་དེ་འདྲས་ཀྱི་སྐོར་ལ་བཀའ་མོལ་གནང་སོང་། ཨ་ནི་དེ་ཚར་བའི་རྗེས་ལ་ཡ་སྐུ་ཞབས་ཨ་སོ་ལགས་ཀྱིས་སྐར་མ་ཕལ་ཆེར་45་ཙམ་ཡིན་པ་འདྲ། དེ་འདྲས་ཀྱི་ཐོག་ལ་ཡ་མཇལ་མོལ་གནང་སོང་། ཨ་ནི་མཇལ་མོལ་དེ་གྱིས་དེ་ལྷུག་པོ་ཨ་ནི་ཤ་ཚ་ལྡན་པའི་བཀའ་མོལ་གྲོད་པོ་ཞེ་དྲག་བྱུང་སོང་ཟེར་བྱས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་འདི་ཚར་བའི་རྗེས་དེ་ལས་དེ་རིང་གི་ལས་རིམ་ར་དེ་འདི་འདྲས་སུ་གྲུབ་པ་ཡིན། རེས་གཟའ་ཉི་མའི་དགོང་མོར་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་བཀའ་བློན་ཁྲི་པ་མཆོག་ལ་ཕེབས་བསུའི་གསོལ་སྟོན་ཞིག་བཤམས་སྐབས། ཉི་ཧོང་མི་མང་ཁག་ཅིག་ལ་བོད་དོན་གཟིགས་ཚུལ་སོགས་བཅར་འདྲི་ཞུས་པར་ཁོང་རྣམ་པས་འདི་ལྟར་གསུངས་འདུག། Lots of love to Tibetan people, and I love Tibetan people. And my dream is that Dalai Lama back to Potala and Norbulingka. That's my darling in my life. I want to see that scene in my life. Japanese mass media is not, how to say, on air or exactly what happened in your, how to say, in China, in your country, you know. But at the same time, we had a very sympathized and the same feeling as the Tibetan refugee people situation too, you know. So, how I can say, you know, I myself, I always try to best for the refugee society of the Tibetan peoples in Japan, you know. And at the same time, I would like to spread their reason why the people is now under this kind of a situation exactly to the Japanese people, you know. Anyway, His Holiness Dalai Lama always encourage the Japanese people. And if you have a chance to see him when he come to Japan, I think many people become to, how to say, think about seriously, not only respect and love His Holiness, but also become to understand the real situation of your country now, you know. So worried about the Tibetan situation today. We understand how many Tibetans are, you know, committing suicide, burning themselves to death in the protest to the Chinese government. I think what Tibetans are asking is a very, very human thing. They want to have the freedom to speak their own voice. They want to have their own religion. They want to have their way of life. This is only very natural. And there is no reason for us Japanese to support them. As one of the many Japanese, I try my best to support the cause of the Tibetans. བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་འཛུགས་གནང་བའི་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། ཁ་སང་གཟའ་ཟླ་བའི་ཉིན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་དང་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས། དེ་བཞིན་འབྲེལ་ཡོད་ལས་གཞིའི་འགན་འཛིན་དྲུང་འཕར་ཚེ་རྒྱལ་ལགས་བཅས་ལྷན་འཛོམས་ཐོག་ བཀའ་བློན་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནད་གཞི་ཚབས་ཆེ་ཕོག་སྐབས་ཁྱིམ་ཚང་གི་ཡོང་འབབ་དམའ་བས་སྨན་བཅོས་འགྲོ་གྲོན་འདང་ངེས་མེད་པའི་དཀའ་ངལ་འཕྲད་བཞིན་པ་སོགས་ལ་གཟིགས་ཏེ། འཕྲོད་བསྟེན་ལས་ཁུངས་ནས་བོད་མིའི་འཕྲོད་བསྟེན་སྲུང་སྐྱོབ་དང་གོང་མཐོར་གཏོང་ཐབས་ཀྱི་སྨན་བཅོས་ལས་གཞི་འདི་གསར་འཛུགས་ཞུས་པ་ཞིག་ཡིན་པས། བཙན་བྱོལ་བོད་མི་མང་ཚོགས་དང་ལྷག་པར་དགོན་སྡེ་ཁག་དང་སློབ་གྲྭ། ཚོགས་པ་སྐྱིད་སྡུག་སོགས་ནས་ལས་གཞི་འདི་འཛུལ་ཞུགས་རྒྱ་གང་ཆེ་ཡོང་བའི་འབོད་སྐུལ་ཞུས་གནང་འདུག། འཛམ་གླིང་ཡུལ་གྲུ་ཕལ་མོ་ཆེ་བའི་ནང་མི་མང་ལ་འཕྲོད་བསྟེན་ཉེན་སྲུང་ངམ་འཕྲོད་བསྟེན་ཐོག་ཛ་དྲག་དཀའ་ངལ་སྲུང་སྐྱོབ་མཐུན་རྐྱེན་ལྡན་ངེས་ཤིག་མེད་པའི་གནས་སྟངས་ལ་རྒྱལ་སྤྱིའི་ནང་དོ་སྣང་སེམས་འཚབ་དགོས་པའི་གལ་ཆེའི་གནད་དོན་ཞིག་ཆགས་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཁྱིམ་ཚང་རེ་རེའི་ཡོང་འབབ་ཀྱི་བརྒྱ་ཆ་14་ཙམ་སྨན་བཅོས་ཁོ་ནའི་ཆེད་གཏོང་དགོས་ཆགས་ཀྱི་ཡོད་པ་མ་ཟད། ནད་གཞི་ཚབས་ཆེ་ཕོག་སྟེ་སྨན་ཁང་ལ་ནད་སྡོད་སྨན་བཅོས་བྱ་དགོས་བྱུང་སྐབས་དེ་དག་གི་སྨན་གྲོན་གཏོང་མིག་མེད་པའི་སེམས་ངལ་ནི་དེ་བས་ཀྱང་ཆེ་བ་ཞིག་བྱུང་གི་ཡོད་པ་སྨོས་མ་དགོས། དེས་ན་ད་ལྟའི་གནས་སྐབས་ཀྱི་སྨན་བཅོས་གཙོ་བོ་བཟུང་བའི་ལམ་ལུགས་དེར་བསྒྱུར་བཅོས་གཏོང་དགོས་དུས་ལ་སླེབས་པར་གཟིགས་ཏེ། བོད་མིའི་དང་བླངས་འཕྲོད་བསྟེན་ཚོགས་པའི་འགན་འཁུར་འོག་བོད་མི་ཡོངས་ལ་རིམ་པ་གཉིས་པ་དང་རིམ་པ་གསུམ་པའི་སྨན་བཅོས་མཐུན་འགྱུར་སྤྲོད་ཆེད་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ཞེས་པའི་ཉེན་སྲུང་ལྟ་བུའི་ལས་གཞི་དེ་གསར་འཛུགས་ཞུས། ལས་གཞི་དེ་ནི་བོད་མིའི་སྤྱི་ཚོགས་ནང་ཆེས་ཉམ་ཐག་རིགས་ལ་སྨན་བཅོས་ཀྱི་འགྲོ་གྲོན་ཆ་ཚང་མཁོ་སྤྲོད་ཐུབ་པ་བྱ་རྒྱུ་མ་ཟད། གཞན་རྣམས་ལའང་ཚད་མཐོའི་མཐུན་འགྱུར་སྦྱོར་རྒྱུའི་ལས་གཞི་ཁྱད་པར་ཞིག་ལ་ངོས་འཛིན་ཞུ་ཆོག། ལས་གཞི་དེ་བཞིན་འདི་ལོའི་སྤྱི་ཟླ་4་པའི་ཚེས་1་ནས་དངོས་སུ་འགོ་འཛུགས་ཞུས་པར་གསར་འགོད་གསལ་བསྒྲགས་དེ་སྤེལ་བཞིན་ཡོད། ལས་གཞི་དེ་ནི་སྨན་བཅོས་ཉེན་སྲུང་གི་མཐུན་རྐྱེན་བསྐྲུན་རྒྱུའི་ངོ་བོ་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་སྲུང་སྐྱོབ་དང་གོང་མཐོར་གཏོང་ཐབས་ཀྱི་ལས་གཞི་གལ་གནད་ཆེ་བ་ཞིག་ཡིན། ལས་གཞི་དེའི་ནང་ཞུགས་མིན་ལ་མ་ལྟོས་པར་འཕྲོད་བསྟེན་ལས་ཁུངས་ནས་གནང་བཞིན་པའི་ཛ་དྲག་སྨན་བཅོས་ཀྱི་མཐུན་འགྱུར་ཕྱི་ལོ་2012་ཟླ་བ་3་པའི་ཚེས་31་ནས་གནང་རྒྱུ་མཚམས་འཇོག་ཞུས་པ་ཡིན། རླབས་ཆེན་གྱི་ལས་གཞི་དེའི་ནང་མཉམ་ཞུགས་གནང་མཁན་གྱི་རང་རིགས་ཚང་མར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དུང་མཉམ་ཞུགས་གནང་རྒྱུ་ལུས་པ་རྣམས་ནས་སྤྱི་ཚོགས་ནང་ལྷག་དོན་སོ་སོའི་འཕྲོད་བསྟེན་ལ་གལ་ཆེར་དགོངས་ཏེ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ལྷག་པར་དགོན་སྡེ་ཁག་དང་སློབ་གྲྭ་ཁག་ཚོགས་སྐྱིད་ལ་སོགས་པ་རྣམས་ནས་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་དམིགས་བསལ་ཐུགས་འགན་བཞེས་ཏེ། དགེ་བཙུན་དང་འཕྲོད་བསྟེན། དགེ་བཙུན་དང་སློབ་ཕྲུག་ལས་བྱེད་ཇི་ཡོད་ལས་གཞི་དེའི་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་རྒྱུ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཟླ་བ་འདིའི་ཚེས་1་ནས་དབུ་འཛུགས་གནང་བའི་གསར་འགོད་གསལ་བསྒྲགས་སྤེལ་བ་དང་འབྲེལ། དེ་སྔོན་འཕྲོད་བསྟེན་ལས་ཁུངས་ནས་གནང་བཞིན་པའི་ཛ་དྲག་སྨན་བཅོས་ཀྱི་མཐུན་འགྱུར་དེ་འདི་ལོའི་ཟླ་བ་3་པའི་ཚེས་31་ནས་གནང་རྒྱུ་མཚམས་འཇོག་བྱས་པའི་གསལ་བསྒྲགས་ཡང་གནང་འདུག། བོད་མདོ་སྨད་རྔ་བ་ཁུལ་དུ་ཚེས་30་ཉིན་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་གྲྭ་འཆི་མེད་དཔལ་ལྡན་འདས་གྲོངས་སུ་གྱུར་ཡོད་པ་དང་། གྲྭ་བསྟན་པ་དར་རྒྱས་ད་ལྟའི་ཆར་སྨན་ཁང་དུ་ཡོད་ན་ཡང་གསོན་པོར་གནས་ཐུབ་རྒྱུའི་རེ་བ་མེད་པའི་གནས་སྟངས་སུ་ཡོད་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་འགྲེལ་བརྗོད་གནང་དོན་དུ། ཕྱི་ཚེས་30་ཉིན་རྒྱལ་རོང་ཚོ་བདུན་ཀིརྟི་དགོན་པའི་དགེ་འདུན་པ་བསྟན་པ་དར་རྒྱས་ལགས་དང་འཆི་མེད་དཔལ་ལྡན་ལགས་གཉིས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་གནང་བཞིན་རང་ལུས་མེར་སྲེག་བཏང་རྗེས། རྒྱ་དམར་གྱིས་ཁོང་ཉིད་སྨན་ཁང་དུ་བཙན་ཁྲིད་བྱས་པའི་རྗེས་གྲྭ་འཆི་མེད་དཔལ་ལྡན་ལགས་འདས་གྲོངས་སུ་གྱུར་ཡོད་པ་ངོས་ལེན་བྱས་ནས། ཚེས་31་ཉིན་གྱི་སྔ་དྲོ་ཆུ་ཚོད་5་པ་ཙམ་ལ་ཁོང་གི་རུས་ཐལ་ཞིག་ཚོ་བདུན་ཀིརྟི་དགོན་པར་སྤྲད་ཡོད་པ་རེད་འདུག། ཀིརྟི་དགོན་པའི་གྲྭ་མང་གིས་དམ་པ་དེའི་ཆེད་དུ་ཀུན་རིག་རྣམ་པར་སྣང་མཛད་ཀྱི་སྒོ་ནས་རྗེས་འཇུག་གི་ཆོ་ག་བསྒྲུབས་གནང་འདུག། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་2་པའི་ཚེས་11་དང་ཕྱི་ཟླ་4་པའི་ཚེས་3་རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་སྐག་འབྱུང་འཕྲོད་མེ་ཆུ་བཅས་ཉིན་འདིའི་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས་རི་མགོར་རླུང་རྟ་བཙུགས་རྒྱུ་དང་ཆང་སའི་རྟེན་འབྲེལ་མཛད་སྒོ་བག་མ་གཏོང་ལེན་བྱེད་རྒྱུ། རབ་གནས་ཞུ་ཡས། ཁང་པ་གསར་པ་རྒྱག་ཡས། ཁྱིམ་ཚང་གསར་པ་བཟུང་བ་དང་སོགས་ལ་ངན་པ་ཡིན། ལྷག་པར་དུ་མགྲོན་གྱི་གནམ་སྒོ་འཁེལ་འདུག་པས་ཁྱིམ་དུ་དགའ་བོ་གཉིད་དུ་མགྲོན་སྡོད་བྱེད་པ་དང་ ཐུགས་སྤྲོ་བཏང་བ་ཡིན་ན་ཉན་པ་ཡིན། བོད་ཟླ་2་པའི་ཚེས་12་ཕྱེད་ཡིན། བོད་ཟླ་2་པའི་ཚེས་13་དང་ཕྱི་ཟླ་4་པའི་ཚེས་4་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་དཀར་ཆུ། འབྱུང་འཕྲོད་ནད་ཆུ་བཅས་ཉིན་འདི་འཕྲོད་སྦྱོར་ངན་པ་ཡིན། དེ་ཡིན་དུས་ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱེད་པ། ཁང་པ་གནས་སྤོ་བྱེད་པ། ཁྱིམ་ཚང་གསར་དུ་བཟུང་བ། གཡང་སྒྲུབ་དང་གཡང་སྣོན་བྱེད་པ། བག་མ་ལེན་པ། དབང་བསྐུར་བ་དང་དབང་ཞུ་བ་དང་རྒྱུ་ནོར་ཕྱི་རུ་གཏོང་བ་དང་གཞན་ཡང་དྲག་ལས་ཀུན་ལ་ངན། ལྷག་པར་དུ་ཉིན་དེ་བུའི་གནམ་སྒོ་འཁེལ་འདུག་པས་ཕྲུ་གུའི་ཆེད་དུ་སྐྱེས་སྐར་བཏང་བ་དང་ཕྲུ་གུ་གནང་ཆ་ཕྱི་ལ་སྒོ་འདོན་བྱེད་པ་བཅས་ལ་ངན་པ་ཡིན་པས་འཛེམ་དགོས། བདུན་ཕྲག་འདིའི་ནང་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བོད་ཟླ་2་པ་དེ་ནི་དཔྱིད་ཉིན་མཚན་མཉམ་ཞེས་ཉིན་མཚན་རིང་ཐུང་གཅིག་པ་ཡིན། ཟླ་བ་དེ་ནས་བཟུང་ཉིན་རིང་དུ་འགྲོ་བ་དང་མཚན་ཐུང་དུ་འགྲོ་གི་ཡོད། དེས་རྐྱེན་པས་ལུང་པར་ཚད་པ་རིམ་བཞིན་དུ་འཕེལ། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་འཁེལ་ཡོད་པས་ཕྱོགས་དེར་ལས་དོན་གལ་ཆེའི་རིགས་འཛེམ་པ་གནང་དགོས། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཐུགས་སྨོན་བཞུགས་གྲལ་བུམ་སྟོང་གིས་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་ཡིན། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱེད་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་སྟོན་པའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་སུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་འགྲུབ་དཀའ་གནད་བྱུང་ཚེ་གཏོ་བཅོས་བྱེད་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་བརྟན་དུ་སྣང་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བ་ཡིན། བོད་ཟླ་2་པའི་ཚེས་10་དང་ཕྱི་ཟླ་4་པའི་ཚེས་2་རེས་གཟའ་ཟླ་བ་ལ་སྤྱིར་འབྱུང་འཕྲོད་ངན། ལྷག་པར་དུ་བསྲེག་རྫས་དང་སྡིག་སྒྲིབ་ཀྱིས་ཤར་ཡོད་པས་ནད་པ་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། བོད་ཟླ་2་པའི་ཚེས་15་དང་ཕྱི་ཟླ་4་པའི་ཚེས་6་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ངན་པ་ཡིན། ཞག་ངན་ཡང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ལས་དོན་གནང་བདེ་མ་གཏོགས་ལས་གཞི་གསར་པའི་རིགས་འགོ་བརྩམས་ན་ངན་པ་ཡིན། ཡང་ཉིན་དེར་གསོ་སྦྱོང་འཁེལ་གྱི་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། གལ་སྲིད་ཉིན་དེར་ལས་དོན་མ་བྱེད་ཀ་མེད་ཐུག་ཚེ་ཞག་ངན་ཟློག་ཐབས་བྱེད་དགོས། ཞག་ངན་ཟློག་ཐབས་གཏོ་བཅོས་སུ་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་སྒོའི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པར་གསུངས། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་མི་སོ་སོའི་གཤེད་གཟའ་འཁེལ་དུས་ལས་དང་བྱ་བ་འགོ་འཛུགས་བྱས་ན་ངན་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་གང་བྱེད་ཀྱང་བཟང་བ་ཡིན། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།